ད་སུ་ཚོང་ཁང་ནང་འགྲོ་ཡ་ལ་སོ་མེ་ཏོག་ལ། ཨ་མ་དེ་ལ་སོ་མེ་ཏོག་ལ་འགྲོ་ཡ་ཀྱིའུ་མེ་ཏོག་ལ་གོ་ལོ་ཉོ་ཡ་འབའ། གོ་ལོ་དཔེ་གཉིས་རེད་མོ། འོ་ཡ་དེ་ནང་སོ་འགྲོ་དེ་ཡོད། མི་ནང་ལ་འགྲོ་ཡ་ཡིན། ཨེ་ལེ་མེ་ལོ་དེ་ཤ། ད་ནང་ད་ཚང་མ་ལ་ཅ་ལག་དེ་སུ་སྟོན་མེད་ལ། ད་ཨེ་ལོ་ཨེ་ལོ་ཡ་དེ་ཤ། ད་ཅ་ལག་དེ་ཚོ་སླེབས་འདུག་ཨ། མེ་ཏོག་མེ་ཏོག་འདི་རེད་མེ་ཏོག་བཀྲ་ཤིས་བདེ་ལེགས་ལོས་ཡང་། བཀྲ་ཤིས་བདེ་ལེགས། དེ་རིང་སུ་ད་དེ་རིང་ང་སུ་རང་མཉམ་དུ་ཨ་མ་ལ་གོ་ལོ་སྟེར་ཡོད་རོ། ད་ལྟད་མོ་ལྟ་ཡོད་རེད་དེ། ཏི་ཝི་ཕྱི་ནས་ལྟད་མོ་ལྟ་ཡོད་རྐུབ་བཀྱག་འདུག་ཨ། དེ་སུ་གོ་ལོ་ད་དུང་མང་པོ་ཡོད་དེ། པ་སྐད་པ་དེ། ལྟད་མོ་ལྟ། ལྟད་མོ་ལྟ། དེ་ང་ཚོ་ད་མིག་ཤེལ། ད་མིག་ཤེལ་འདུག་ཐབ་འདུག་སྤུ་ཏོ་འདུག་ད་གོ་ལོ། ད་ནང་སུ་འདུག་དེ། ནང་སུ་མེ་ཏོག་ནང་འདུག་ན་ཨ་མ་ལ་གོ་ལོ་གཅིག་ཉོ་དེ་ནས་ནང་ལ་འགྲོ་ཡ་ཡིན། ཡ་རྐུབ་བཀྱག་ལ་སྐྱིད་པོ་འདི་བསྡད་ཡོད་རེད། ད་ཁྱོད་ཚོ་འོ་ཡ་ད་དེ་གོ་ལོ་མང་པོ་འདུག་ཨ། ད་ད། དེ་གོ་ལོ་མང་པོ་འདུག་ཨ། དེ་ཞྭ་མོ་ཡང་མང་པོ་འདུག་ཞྭ་མོ་ཞྭ་མོ་ད་ད། དེ་གོ་ལོ་མང་པོ་འདུག་ད་ད་ད། དེ་གོ་ལོ་མང་པོ་འདུག་ཨ། དེ་གོ་ལོ་མང་པོ་འདུག་ཨ། དེ་ར་མི་མང་པོ་གཅིག་མི་མང་པོ་འདུག་མེ་ཏོག་ལ། གོ་ལོ་བཟོ་དེ་འདུག་ཨ་མ་ཨ་མ་མེ་སང་ཉིན་མེ་སང་ཉིན་ང་ཚོ་ག་པར་འདུག་ག་སང་ཉིན་ང་ཚོ་སི་པོ་ཊི་ཡོད་རེད། ཞོགས་ཀས་འབྲུག་སྒྲ་སློབ་གྲྭ་འགྲོ་གི་ར། འོ་ཡ། སང་ཉིན་སི་པོ་ཊི་ཡོད། ང་ཚོ་སི་ལི།